འོ་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་ཟེར་དེ་ག་འདྲ་ཅིག་ལབ་ཀྱི་རེད། ཅེས་དང་རིགས་པས་དཔྱད་བཟོད་ཟེར་ཡ་དེ་ག་འདྲ་ཅིག་ལབ་ཀྱི་རེད། ད་ལྟ་སུ་དེ་བཏང་བར་དང་། བྱས་ཙང་དེ་ལ་ཡང་ལམ་རིམ་ཆེན་མོ་ནང་ལོགས་ལ་ཡང་། རིགས་པས་དཔྱད་བཟོད་མི་བཟོད་ཀྱི་དོན་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་མ་རྙེད་ཡིན་ལ། དེ་བློ་ལ་ཟིན་དགོས་ཏེ། འདི་རྟགས་གསལ་བཏང་སོང་ན་ཧ་གོ་སོང་། ལམ་རིམ་ཆེན་མོ་ཤོག་གྲངས་ཕལ་ཆེར་དེ་ཡིན་596་རེད་པས། འོང་དེ་ཡིན་ས་རེད། ལམ་རིམ་ཆེན་མོ། བྱས་ཙང་དེ་ཡིན་དུས། ད་དུང་ད་གི་རིགས་པས་དཔྱད་བཟོད་ཡོད་མ་རེད་ལབ་རེད་བ། དཔྱད་བཟོད་ཚད་མས་ཁེགས་པ་རེད། ཡིན་ནའང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་རྙེད་དོན་ཡོད་རེད། མཐར་ཐུག་དཔྱོད་པའི་རིགས་པས་ཀྱིས་དཔྱད་བཟོད་ཡོད་མ་རེད། འོ་ན་རིགས་པས་དཔྱད་བཟོད་མེད་ན་ཨ་ལས་ཡོད་དང་མེད་ཟེར་བ་ལ་རིགས་པས་དཔྱད་བཟོད་ཀྱི་ཚད་དེ་ཧ་གོ་དགོས། རིགས་པས་དཔྱད་བཟོད་ཀྱི་ཚད་ཧ་མ་གོ་ན། གྲུབ་ཚད་དེ་ཧ་མ་གོ་ན། རིགས་པས་དཔྱད་བཟོད་ཡོད་རེད་མེད་རེད་ཟེར་ནས་རྩོད་ཡ་གང་ཡང་ཡོད་མ་རེད། དེ་ལྟར་ད་དེ་གི་གྲུབ་ཚད་དེ་ལམ་རིམ་ཆེན་མོ་ནས་ག་རེ་བཞག་ཡོད་རེད་ཟེར་ན། བྱས་ན་རིགས་པས་དཔྱད་བཟོད་མ་བཟོད་ཀྱི་དོན་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་མ་རྙེད་ཡིན་ལ། ད་ལྟ་རྟགས་གསལ་བཏང་དགོས་རེད་བ། ན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱི་རིགས་པས་ཀྱིས་རྙེད་པ་ཡིན་ན། རིགས་པས་དཔྱད་བཟོད་ཡིན་པས་ཁྱབ་པ་དང་། ཅང་དེ་གི་རྟགས་གསལ་ཐེབས་པ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་པ་དང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་དོན་གཉིས་དོན་གཅིག་རེད་ཚར་སོང་། དོན་དམ་བདེན་པ་ཆོས་ཅན། སྟོང་ཉིད་ཆོས་ཅན། རིགས་པས་དཔྱད་བཟོད་དུ་གྲུབ་པ་ཡིན་པར་ཐལ། ཡིན་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་རྙེད་པའི་ཕྱིར། ཡང་ལན་ག་རེ་བརྒྱབ། སྟོང་ཉིད་ཆོས་ཅན། དོན་དམ་བདེན་པ་ཆོས་ཅན། ཡ། བུམ་པའི་སྟེང་གི་ཆོས་ཉིད་དེ་ཆོས་ཅན། ག་རེ་བཏང་སོང་ད། རིགས་པས་དཔྱད་བཟོད་ཡིན་པར་ཐལ། ཡིན་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་རྙེད་པའི་ཕྱིར། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་གིས་རྙེད་པའི་ཕྱིར། ཁྱབ་པ་ཡོད་པ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་པ་དེ། རིགས་པས་དཔྱད་བཟོད་ཀྱི་དོན་ཡིན་པའི་ཕྱིར། ཡིན་པར་ཐལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ལམ་རིམ་ཆེན་མོ་ལས། རིགས་པས་དཔྱད་བཟོད་མི་བཟོད་ཀྱི་དོན་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་མ་རྙེད་ཡིན་ལ། ཞེས་གསུངས་པའི་ཕྱིར། ལན་ག་རེ་རྒྱག་དགོས་རེད། ཡང་རིགས་གཅིག་གིས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་པ་ཟེར་དུས། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་རྙེད་པ་ཙམ་ལ་ལབ་ཀྱི་ཡོད་མ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་རྙེད་པ་ཟེར་དུས། རང་ཉིད་ཀྱི་གཤིས་ལུགས་ལ་དཔྱོད་པའི། རང་རང་གི་གཤིས་ལུགས་ལ་དཔྱོད་པའི་རིགས་ཤེས་ཀྱིས་རྙེད་པ་དང་མ་རྙེད་པ་ལ་རིགས་པས་དཔྱད་བཟོད་མི་བཟོད་ལབ་ཀྱི་རེད། དཔེར་ན། ཆོས་ཉིད་གཅིག་གི་ཡིན་ན་རང་ཉིད་ལ་དཔྱོད་པའི་ཨ་ནི་དཔེར་ན་བུམ་པའི་ཆོས་ཉིད་ལབ་བྱ་ཞུ། བུམ་པའི་ཆོས་ཉིད་འདྲ་ཞིག་བསམ་བཏང་གི་ཡིན་ན་རང་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མས་ཁོ་རྙེད་ཀྱི་མ་རེད། རང་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མ་ཟེར་དུས་བུམ་པའི་ཆོས་ཉིད་བདེན་པར་གྲུབ་མ་གྲུབ་དཔྱོད་པའི་དཔྱད་མཐའ་ལ་ཡང་ག་རེ་ཟེར། ཆོས་ཅན། བུམ་པའི་ཆོས་ཉིད་དེ་རྙེད་ཀྱི་མ་རེད། བུམ་པའི་ཆོས་ཉིད་ཀྱི་ཆོས་ཉིད། སྟོང་པ་ཉིད་ཀྱི་སྟོང་པ་ཉིད་རྙེད་ཀྱི་རེད་མ་གཏོགས། བུམ་པའི་ཆོས་ཉིད་རྙེད་ཀྱི་མ་རེད། དེ་ལ་ག་རེ་ད། ཅེས་སོ། ཨ་ནི་སྟོང་ཉིད་ཆོས་ཅན་ལ་རེད་ད། སྟོང་ཉིད་ཆོས་ཅན། སྟོང་ཉིད་ཀྱི་སྟོང་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མ་རྙེད་པར་ཐལ། ཅེས་པ་རེད་བ། སྟོང་ཉིད་ཆོས་ཅན་ཟེར་ཡང་། སྟོང་ཉིད་ཀྱི་སྟོང་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མ་རྙེད་པར་ཐལ། སྟོང་ཉིད་ཆོས་ཅན། སྟོང་ཉིད་ལ་སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་རིགས་ཤེས་ཀྱིས་སྟོང་ཉིད་མ་རྟོགས་པར་ཐལ། སྟོང་ཉིད། ཡ། སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་གི་རིགས་ཤེས་དེ་ཆོས་ཅན། སྟོང་ཉིད་མ་རྟོགས་པར་ཐལ། དེ་ལ་ཐུག་མི་འདུག་བ། སྟོང་པ་ཉིད་སྟོང་པ་ཉིད་རྟོགས་ན་སྟོང་པ་ཉིད་རྟོགས་དགོས་རེད། གཞི་གང་གི་སྟེང་གི་ཆོས་ཉིད་རྟོགས་སོང་ན་ཆོས་ཉིད་རྟོགས་པས་ཁྱབ་རེད། ཁྱབ་ཀྱི་རེད། འོ་དེ། དཔེར་ན་གཞི་གང་གི་སྟེང་གི་མི་རྟག་པ་རྟོགས་སོང་ན་ཡང་མི་རྟག་པ་རྟོགས་དགོས་རེད། དེ་ནང་བཞིན་གཞི་གང་གི་སྟེང་གི་ཆོས་ཉིད་རྟོགས་ན་ཆོས་ཉིད་རྟོགས་པས་ཁྱབ་པའི་ཕྱིར། སྟོང་པ་ཉིད་ཀྱི་སྟེང་གི་སྟོང་པ་ཉིད་རྟོགས་ན་སྟོང་པ་ཉིད་རྟོགས་པས་ཁྱབ་པའི་ཕྱིར། ད་ནི་དེ་ནི་སྟོང་པ་ཉིད་སྟོང་པ་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མ་ཆོས་ཅན། ཡང་སྟོང་པ་ཉིད་རྟོགས་པར་ཐལ། ད་ནི་སྟོང་ཉིད་ཆོས་ཅན། རིགས་པས་དཔྱད་བཟོད་གྲུབ་པར་ཐལ། རང་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མ་རང་གི་ཆོས་ཉིད་ལ་དཔྱོད་པའི། དེ་གི་དེ་ལ་ཡིན་པ། ག་ཚོད་སོང་། རིགས་པས་དཔྱད་བཟོད་མི་བཟོད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་དེ་གིས་རྙེད་མ་རྙེད་དེ་ཁོ་ན་ཉིད་ལ་དཔྱོད་པ་ཟེར་རང་ཉིད་ཀྱི་ཆོས་ཉིད་ལ་དཔྱོད་པའི་གི་རིགས་ཤེས་ཀྱིས་རྙེད་མ་རྙེད་ལབ་ཀྱི་རེད། བྱས་ན་རང་ཉིད་ཀྱི་ཆོས་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་རང་ཉིད་རྙེད་སོང་ན། ཨ་ནི་རིགས་པའི་དཔྱད་བཟོད་ཡིན་དགོས་རེད། རེད་བ། འོ་དེ། བཏགས་དོན་བཙལ་ནས་རྙེད་པ། སྐད་ཆ་དེ་བཤད་དགོས་རེད། དེ་ལ་ཟེར་ན་སྟོང་ཉིད་དེ། ཁྱོད་སྟོང་ཉིད་ཀྱི་སྟོང་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མ་དེ་སྟོང་ཉིད་རྟོགས་པའི་ཕྱིར། སྟོང་ཉིད་ཆོས་ཅན། ཨ་ནི་རིགས་པའི་དཔྱད་བཟོད་ཡིན་པར་ཐལ། རིགས་པའི་དཔྱད་བཟོད་དུ་གྲུབ་པར་ཐལ། དཔྱད་བཟོད་ཚད་མས་མ་ཁེགས་པར་ཐལ། དཔྱད་བཟོད་ཡོད་པའི་ཕྱིར། ཡོད་པར་ཐལ། སྟོང་ཉིད་དེ་ཡིན་པའི་ཕྱིར། ཡིན་པར་ཐལ། རང་ཉིད་ཆོས་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཁྱོད་རྙེད་པའི་ཕྱིར། ཨ་རེད། འདོད་དེ་ན། ཁྱོད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་ན། ཁྱོད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ཀ་རེད། ཡིན་ཙང་། ཁྱོད་སྟོང་ཉིད་ཀྱི་སྟོང་ཉིད་ལ་ཡང་དཔྱོད་པའི་རིགས་ཤེས་ཚད་མ་ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རེད་བ། སྟོང་ཉིད་རྟོགས་ཀྱི་རེད་བ། ཁྱོད་རིགས་པའི་དཔྱད་བཟོད་གྲུབ་པར་ཐལ། ད་ཆ་དེ་གཏོང་དགོས་རེད། འདུག་ཅེས། དེ་ནས་ཡང་རྟགས་གསལ་གཉིས་པ་དེ་ལ་ཏོག་ཙམ་ཕར་འགྲོ་བ་ཡིན་ན། རིགས་པའི་དཔྱད་བཟོད། དཔེར་ན། ཁྱད་གཞི་བུམ་པ་འདྲ་བྱས་པ་ཡིན་ན། བུམ་པ་དེ་ཉིད་རིགས་པའི་དཔྱད་བཟོད་དུ་གྲུབ་པ་འཛིན་ཚུལ། བུམ་པ་དོན་དམ་བདེན་པ་འཛིན་ཚུལ། རེད་སོང་། ཨ་ནི། བུམ་པ་བདེན་པར་གྲུབ་པ་འཛིན་ཚུལ། སོང་རེད་སོང་། ད་དེ་སྒང་ལ་ཡ། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་ཚུལ། བཞི་ལབ་བཞག་འགྲིག་གི་འདུག་ཁྱད་པར་ག་རེ་ཡོད་རེད། མདོར་བསྡུ་ན་གཞི་གང་དང་གང་གི་སྟེང་དུ། རེད་བ། བདེན་པར་གྲུབ་པ་འཛིན་ཚུལ། དེ་འཛིན་བདེན་འཛིན་བདེན་འཛིན་བཞག་དགོས་རེད་བ། ཨ་ནི་དོན་དམ་བདེན་པ་འཛིན་པ། བདེན་འཛིན་བཞག་གི་མ་རེད་བ། འདི་ཁྱད་པར་གཅིག་ཡིན་དགོས་འདུག་ཨ་ནི། རིགས་པའི་དཔྱད་བཟོད་དུ་གྲུབ་པ་འཛིན་ཚུལ། ཨ་ནི་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་ཚུལ། ད་དེ་ཁྱད་པར་ག་རེ་ཡོད། ང་ཚོ་གཞུང་སའི་ཁ་ཐུག་འགྲོ་ཡོད་རུང་། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་བློ་དེ། བདེན་འཛིན་རིགས་ངོར་དགག་བྱ་ཟེར་སྐད་ཆ་བཤད་ཡོང་དུས་བདེན་འཛིན་ཡིན་པ་དང་མ་ཡིན་པ། ད་དོགས་གཅོད་མང་པོ་བྱས་ཡོད་པ། འོ་ད་འདུག་སེ་ནི། སྟོང་ཐུན་ནང་ལ་བསམ་བཏང་གི་ཡིན་ན། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པ་དེ། བདེན་འཛིན་བཞག་གི་མ་རེད། ད་བཞག་གི་མ་རེད་ཟེར་དེ་ལབ་ཡོད་མ་རེད་དེ་ཡིན་ན་ཡང་། བདེན་འཛིན་ཡིན་ན། བདེན་འཛིན་ཀུན་བཏགས་དང་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ལ་ཁྱད་པར་མེད་དགོས་རེད། དཔེར་ན། བཏགས་འཛིན་ཡིན་ན། བཏགས་འཛིན་ལྷན་སྐྱེས་དང་བཏགས་འཛིན་ཀུན་བཏགས་གཉིས་ལ་ཁྱད་པར་ཡོད་མ་རེད་བ། འཛིན་སྟངས་ལ་ཁྱད་པར་ཡོད་མ་རེད་བ། ཀུན་བཏགས་ལྷན་སྐྱེས་གསུང་བ་དེ་འཛིན་ཚུལ་ལ་ཁྱད་པར་ཞིག་དེ་རེད་མ་གཏོགས་འཛིན་སྟངས་ལ་ཁྱད་པར་ཞིག་མ་རེད། ཁྱེད་ལ་དེ་ནང་བཞིན་བྱས་ན་ནི། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་ཀུན་རྫོབ་པའི་ཆོས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ། འཛིན་པའི་འཛིན་པ་དེ་བདེན་འཛིན་ཀུན་བཏགས་ལ་བཞག་གི་ཡིན་ན། དེ་གི་འཛིན་སྟངས་ཀྱི་ཡུལ་དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ཡིན་དགོས། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་རེད་དེ་ཡོད་མ་རེད། མེད་པ་དང་དགོངས་པ་རེད་ཟེར་ན་སྲིད་པ་ཡིན་དགོས་དོ། སྔ་མའི་ཡུལ་འཛིན་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེའི་ཡུལ་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ། བདེན་འཛིན་ཟེར་ག་རེ་དགོས་རེད་ཟེར་ན། ཕྱི་མ་ཡུལ་འཛིན་ག་རེ་བློ་གནོད་མེད་ལ་སྣང་ཡུལ་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་སྟེང་དུ་སྡོད་ལུགས་ཀྱི་ངོས་ནས་གྲུབ་པ་འཛིན་པ་ཅིག་དགོས་དགོས་རེད། འོ་དོ། བྱས་ཙང་དེ་ལས་ཁ་གསལ་བཏང་ཡོང་དུས། མཁས་གྲུབ་རྗེ་གི་སྟོང་ཐུན་ཆེན་མོ་ནང་ལོགས་ལ་ཡང་། རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པའི་འཛིན་པ། ཨ་ནི་དགག་བྱ་འཛིན་པའི་འཛིན་པ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བྱས་ན། དེ་དགག་བྱ་འཛིན་པའི་འཛིན་པ་ལ་བཞག་གི་ཡིན་ན་དེ་འཛིན་པའི་འཛིན་པ་ལ་འཛིན་པ་ཀུན་བཏགས་ཡོང་དགོས་རེད། དེ་གི་འཛིན་སྟངས་ཀྱི་ཡུལ་དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་ལ་ཡོད་མ་རེད། མེད་དེ། བྱས་ན། གྲུབ་མཐའ་བློ་ཁ་མ་བཅོས་པའི་འབུ་གྲོག་མ་ལ་སོགས་པ་གི་ལ་ཡང་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པའི་འཛིན་པ་ཡོད་མ་རེད། འོ་དེ་ལབ་ཡོད་རེད་ད། རེད་སོང་། འོ་དེ་ཡིན་དུས་ག་རེ་ཆགས་སོང་། འོ་འདུག་སེ། རིགས་པའི་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་དེ། བྱས་ན། ད་རིགས་པའི་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་ཟེར་ན་ཡང་འདྲ། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་འཛིན་པ་དེ། བདེན་འཛིན་ལྷན་སྐྱེས་བདེན་འཛིན་རིག་གི་རེད་པས་ཟེར་ན། བྱས་ན་བདེན་འཛིན་རིག་གི་མ་རེད་ཟེར་ན་ད་དེ་འདྲའི་གི་དོགས་གཅོད་བྱེད་ཡོང་གི་རེད། བྱས་ན་དེ་ཡིན་དུས་ད་ལྟ། ལེགས་བཤད་སྙིང་པོ་ནང་བྱས་པ་ཡིན་ན་དེ་རེད་འདུག་དེས་ན་བདེན་འཛིན་གྱི་ཡུལ་དེ་གྲུབ་ན་མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་དང་། ཆ་མེད་ཀྱི་དངོས་པོ་དང་རང་བཞིན་ཁྱད་པར་གསུམ་ལྡན་སོགས་སུ་ཡོད་པར་འགྱུར་རོ་ཞེས་འཕེན་ནུས་ཀྱི། དེ་དག་ཏུ་མཛད་པ་བདེན་འཛིན་གྱི་དོན་མིན་ཏེ། དེ་དག་བཀག་ཀྱང་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར། ཁྱེད་རང་འདི་སྐབས་ཐོག་ལ་ཁྱབ་གསུམ་ཤེས་དགོས་འདུག་བ། བདེན་འཛིན་གྱི་ཡུལ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱིས་འཛིན་པ་ནང་བཞིན་བྱས་ནས་གྲུབ་སོང་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་གྲུབ་འགྲོ་ཡ་དང་། ཆ་མེད་ཀྱི་དངོས་པོ་ཆགས་འགྲོ་ཡ་དང་། རང་བཞིན་ཁྱད་པར་གསུམ་ལྡན་ཡོད་པར་འགྱུར་རོ་སྙམ་པའི་ཐལ་བ་འཕེན་ནུས་དགོས་རེད། ཡིན་ནའི་དེ་དག་ཏུ་འཛིན་པ་ཟེར་དུས་དེ་དག་ཟེར་དུས་མང་ཚིག་རེད་བ། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པ། ཆ་མེད་ཀྱི་དངོས་པོ་འཛིན་པ། རང་བཞིན་ཁྱད་པར་གསུམ་ལྡན་འཛིན་པ་དེ་བདེན་འཛིན་རེད་པས་ཟེར་ན། དེ་མ་རེད། བདེན་འཛིན་གྱི་དོན་རེད་པས་ཟེར་ན་མ་རེད། མ་ཡིན་ཏེ། བདེན་འཛིན་ཡིན་ན་ཆོས་ཀྱི་ཞེན་ཡུལ་མེད་པར་རྟོགས་སོང་ན་བདེན་མེད་རྟོགས་པར་འཇོག་དགོས་རེད། མ་ཡིན་ཏེ་དེ་དག་བཀག་ཀྱང་བདེན་མེད་ཀྱི་དོན་མི་འགྲུབ་པས། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་གྲུབ་པ་འཛིན་པ་ནི་བུམ་པ། ཁྱད་གཞི་བུམ་པ་ལ་སྦྱར་བ་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པའི་གི་ཡུལ་འཛིན་སྟངས་ཀྱི་ཡུལ་བུམ་པ་རིགས་པས་དཔྱད་བཟོད་གྲུབ་པ་བཀག་སོང་ན། བདེན་མེད་རྟོགས་ཐུབ་ཀྱི་འདུག་ཟེར་ན་རྟོགས་ཐུབ་ཀྱི་མི་འདུག་ཟེར། བུམ་པ་དེ་ཉིད་ད་བུམ་པ་ལ་ནི་ག་ལ་ནི་ཁྱབ་པ་གང་ཡང་མི་འདུག་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པའི་འཛིན་པ་གི་འཛིན་སྟངས་ཀྱི་ཡུལ་དེ་བཀག་སོང་ན། བུམ་པ་བདེན་མེད་རྟོགས་ཐུབ་ཀྱི་རེད་པས་ཟེར་ན། རྟོགས་ཐུབ་ཀྱི་མི་འདུག་ཟེར། དེ་ལ་འདི་ལ་བརྟེན་ནས་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དུ་གྲུབ་པ། འཛིན་མི་འཛིན་པ་བདེན་འཛིན་མ་ཡིན་པ། ད་གསལ་པོ་ཅིག་སླེབས་ཀྱི་འདུག་ད་ད་གིན་ང་ཚོ་ག་རེ་ཟེར་དགོས་རེད། རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ་དེ་སྟོང་ཐུན་ནང་ལ་ཁ་གསལ་པོ་ད་གིན་ལབ་པ་ནང་བཞིན་བྱས་ནས་དེ་འཛིན་མི་འཛིན་པ་དེ་ལ་ཀུན་བཏགས་ཡོང་གི་རེད། ཨ་ནི་དེ་གི་བདེན་འཛིན་བཞག་གི་ཡིན་ན་དེ་གི་འཛིན་སྟངས་ཀྱི་ཡུལ་དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ལ་བཞག་དགོས་ཀྱི་རེད། བཞག་ན་ག་རེ་ཆགས་སོང་། བདེན་འཛིན་ལྷན་སྐྱེས་ཀྱི་ཆོས་འཛིན་དགོས་ཀྱི་རེད། འཛིན་སོང་ན། ཨ་ནི་འབུ་གྲོག་མ་གི་རྒྱུད་ལ་ཡང་། ཨ་ནི་ག་རེ་ཟེར། རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་ཡོད་པ་ཐལ་འགྲོ་གི་འདུག་ཟེར། དེའི་རིགས་པ་དེ་བཏང་ནས་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན། བདེན་འཛིན་མ་རེད། སྟོང་ཐུན་དུ་ཁ་གསལ་པོ་ཅིག་འདུག་བ། ད་རིགས་པས་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་དེ། བདེན་འཛིན་མ་ཡིན་པ་དེ། དེ་ལས་ཁ་གསལ་བ་ཅིག་ག་པར་ཡོང་གི་རེད་ཟེར་ཏེ། རྩ་ཤེ་ཊིཀ་ཆེན། རང་བཞིན་དང་པོ་མགོ་ལ་མར་ཡོད་རེད། བྱས་ཙང་། ཨ་རེ་ཏུ། ད་ཆ་ཚང་ཀློག་མི་དགོས་ཅེས། མ་འདི་ག་ཚོད་རྡུང་བརྒྱབ་པ་ཡིན་ན་ཧང་ཞེས་པ་དེ་ཅིག་སྐྱེས་ནས་ཡོད་པར་འཛིན་པ་ནི། ཨ་ནི་ག་གྲུབ་མཐས་བཞག་པ་ཁོ་ན་ཡིན་པས་ཟེར་ན། ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀས་ནི་དེ་ལྟར་མི་འཛིན་ཀྱང་། རང་གི་ངོ་བོ་ཡོད་པར་བཟུང་བ་ཡིན་ནོ་ཟེར། དཔེ་གསལ་པོ་གསུང་གི་འདུག་བ། ཧང་ཞེས་ནི་སྐྱེས་ནས་འཛིན་པ་ཟེར་ན་ད་བདག་འཛིན་བཙལ་ཟེར་ནས་རྙེད་པ་མཐར་ཐུག་དཔྱོད་པའི་རིགས་པས་དཔྱད་ནས། འོ་དེ་རྙེད་པ་འཛིན་ཡོང་དུས། དེ་འཛིན་པ་དེ་ལ་ག་རེ་ལབ་སོང་། གྲུབ་མཐས་བཞག་པའི་ཁོ་ན་རེད་ཅེས་གྲུབ་མཐས་ཀྱིས་བཏགས་པ། དེ་ནི་གྲུབ་མཐའི་དབང་གིས་འཛིན་དགོས་རེད། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་གྲུབ་པ་འཛིན་ཟེར་ཡ་དང་། རེད་སོང་། བཏགས་དོན་བཙལ་ཡ་ཟེར་ནས་རྙེད་པ། ད་དོན་དག་དེའི་སྒང་ལ་དེ་རེད། ཧང་ཞེས་པ་ཟེར་དེ་རེད། ཅེས་དང་། དེ་གྲུབ་མཐས་བཞག་པ་འཛིན་ཚུལ་ཁོ་ན་བཞག་དགོས་རེད། ད་གིན་སྟོང་ཐུན་གྱི་ལུང་ནང་བཞིན་གཅིག་པ་རེད་དོ། གྲུབ་མཐས་བཞག་པའི་ཁོ་ན་གི་འཛིན་པ་ཡིན་སོང་ཙང་དེ་ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀ་གིས་དེ་འཛིན་གྱི་རེད་པས་ཟེར་ན་དེ་འཛིན་གྱི་མ་རེད། ཅེས་དང་ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀྱིས་ཆོས་ཀྱི་བདག་འཛིན་དང་གང་བདག་འཛིན་གྱི་རིགས་པས་དཔྱད་བཟོད་དུ་གྲུབ་པ། བཏགས་དོན་བཙལ་ཡ་ཟེར་ནས་རྙེད་པ། བརྟགས་ཤིང་དཔྱད་ནས་རྙེད་པར་འཛིན་པ། འཛིན་གྱི་རེད་པས་ཟེར་ན་དེ་འཛིན་གྱི་མ་རེད། ལྷན་སྐྱེས་ཀྱིས་འཛིན་གྱི་མ་རེད་ཟེར། འོ་ན་ལྷན་སྐྱེས་ག་རེ་འཛིན་གྱི་རེད་ཟེར་ཏེ་རང་གི་ངོ་བོ་ཡོད་པར་བཟུང་བ་ཡིན་ནོ། རང་ངོས་ནས་གྲུབ་པ་འཛིན་གྱི་རེད། དེ་ལ་བདེན་པར་གྲུབ་པ་འཛིན་གྱི་རེད། དོན་དམ་པར་གྲུབ་པ་འཛིན་གྱི་རེད། བྱས་ན་བཏགས་དོན་བཙལ་ཡ་བྱས་ནས་རྙེད་པ་འཛིན་གྱི་མ་རེད། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་གྱི་མ་རེད། གསུངས་ཡོང་དུས། བྱས་ན་རིགས་པས་དཔྱད་བཟོད་དུ་གྲུབ་པ། དེ་ནི་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་མ་ཡིན་པ་རྩ་ཤེ་ཊིཀ་ཆེན་ན་གསལ་པོ་འདུག་དེ་མ་ཡིན་ན་བདེན་འཛིན་མ་ཡིན་པར་ཐལ། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་མེད་པས། ཁྱབ་པ་ཡོད་པ་ད་ད་གིན་སྟོང་ཐུན་ནང་ལོགས་ལ་ཡ། རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་མི་འཛིན་པ་བདེན་འཛིན་མ་ཡིན་ཏེ་ག་རེ་བཀོད་སོང་། དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་ལ་མེད་པའི་ཕྱིར། མེད་ཨ་ད། འབུ་གྲོག་མ་ལ་སོགས་པ་གི་རྒྱུད་ལ་ཡང་། དེ། བདེན་པར་གྲུབ་པ་བདེན་འཛིན་ག་བདེན་འཛིན་ལྷན་སྐྱེས་ཡོད་པ་གང་ཞིག་ལ་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པ་མེད་པའི་ཕྱིར། རེད་སོང་། འོ་དེ་ལ་འོ་ཅི། འོ་དུ་བཏང་དགོས་ད། བྱས་ཙང་འདི་སྲིད་ལེགས་བཤད་སྙིང་པོའི་གི་ལུང་དེ་དང་། རྩ་ཤེ་ཊིཀ་ཆེན་གྱི་ལུང་དང་། ད་ད་གིན་ག་རེ་ལབ་སོང་། ག་རེ་གི་ཤོག་གྲངས། རྩ་ཤེ་ཊིཀ་ཆེན་24། ད་ཤོག་གྲངས་ལྟ་ཡ་ཅི་ཡོད་མ་རེད། ཁྱོད་རང་ཚོས་དཔེ་ཆ་འདྲ་མི་འདྲ་མང་པོ་འདུག་ཨ། འོ་དེ་ཚོ་བྱས་ན་ཧ་གོ་གི་མ་རེད། དེ་སོ་སོ་སོ་བཙལ་ནས་ལུང་དེ་ཚོ་ཕར་བཙལ་ནས་དེ་བྱེད་དགོས་རེད། ཡང་མཐར་ཐུག་དཔྱོད་པའི་རིགས་པ་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ། དཔྱད་བཟོད་དུ་གྲུབ་པ་འཛིན་པ་ཟེར་ན་ཡང་མི་འདུག་ག་རེ་ཟེར་སོང་། བཏགས་དོན་བཙལ་ཟེར་ནས་རྙེད་པ་ཟེར་ན་ཡང་མི་འདུག་དེ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་ན། ཨ་ནི། དེའི་ཞེན་ཡུལ་མེད་པ་རྟོགས་འགྲོ་དུས་ག་ལ་ཡང་དོན་དམ་བདེན་པ་རྟོགས་ཀྱི་མ་རེད་པས། རྟོགས་ཀྱི་མ་རེད་ཟེར་ན། སྟོང་ཐུན་ཡང་ལུང་གིས་དྲངས་དགོས་རེད། ཁྱོད་སྟོང་ཐུན་ནང་ལོགས་ལ་བྱས་ན་བུམ་པ་སོགས་དོན་དམ་དཔྱོད་བྱེད་ཀྱི་ཚད་མས་བཙལ་ནས་མ་རྙེད་པ་དེ། བུམ་པ་སོགས་དོན་དམ་པར་མེད་པའི་དོན་དུ་སོང་བ་ཡིན་གྱི་ཟེར་ན། བུམ་པ་དོན་དམ་དཔྱོད་བྱེད་ཀྱི་ཚད་མས་བཙལ་ནས་མ་རྙེད་པ་མ་རྙེད་འོང་དུས་བུམ་པ་ག་རེ་ལ་སོང་། དོན་དམ་པར་མེད་པའི་དོན་དག་རེད། དོན་དམ་པར་མེད་པ་བདེན་པར་མེད་པ་གནད་གཅིག་པ་རེད་བ། ཡང་དག་པར་གྲུབ་པ་མེད་པ། ཅེས་གསུངས་པ་ཡིན་གྱི། བུམ་པ་སོགས་མེད་པའི་དོན་དུ་སོང་བ་ག་ལ་ཡིན། བུམ་པ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཚད་མས་བཙལ་ནས་མ་རྙེད་ཡིན་དུས། ཨ་ནི་ག་རེ་ཟེར་སོང་། འོ་དུ་དེ་དོན་དམ་པར་མ་གྲུབ་པ། དོན་དམ་པར་མེད་པའི་དོན་དག་རེད་མ་གཏོགས། ཐ་སྙད་དུ་བུམ་པ་མེད་པའི་དོན་དག་མ་རེད། གསུངས་པ་ག་ལ་ཡིན། དེ་ལྟར་བཙལ་ན་གང་དུ་ཡང་མ་གྲུབ་པ་རྙེད་པ་དེ། དེ་ལ་ནི་བུམ་པའི་གི་གནས་ལུགས་རྙེད་པ་དང་། རང་བཞིན་རྙེད་པ་དང་། དོན་དམ་རྙེད་པ་ཞེས་བྱ་སྟེ། དེ་སྟོང་ཐུན་ནས་འདི་འདྲ་ཞིག་གསུངས་ཡོད་རེད། བྱས་ཙང་བུམ་པ་བཏགས་དོན་བཙལ་ཡི་ཚེ་ནི། ད་འདི་ཐལ་འགྱུར་ལུགས་རེད་བ། ད་ཡིན་ནའི་ཁོ་ཕར་ཚུར་བྲིས་ནས་རིགས་པ་འགྲོས་བྱས་པ་རེད་བ། བྱས་ཙང་བུམ་པ་བཏགས་དོན་བཙལ་ད་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་བཙལ་ནས། ཨ་ནི་ག་རེ་ཟེར་སོང་མ་རྙེད་པ་དེ། ག་རེ་ཟེར་སོང་། འོ། བུམ་པའི་གི་གནས་ལུགས་རྙེད་པ་དང་། བུམ་པའི་གི་རང་བཞིན་རྙེད་པ་དང་། བུམ་པའི་གི་དོན་དམ་བདེན་པ་རྙེད་པ་བཞག་གི་རེད། གསུངས་ཡོང་གི་འདུག་དེ་སོང་ན་བུམ་པ་ཆོས་ཅན། བྱས་ན་རང་ཉིད་ལ་དཔྱོད་པའི་ད་གིན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་མ་རྙེད་པ་ཆོས་ཅན། ད་གིན་མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་དུ་མ་གྲུབ་པ་དེ་རེད་བ། མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་གྲུབ་ཟེར་མ་གྲུབ་ཟེར་དུས་ད་གིན་རང་ཉིད་ལ་དཔྱོད་པའི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་བཏགས་དོན་བཙལ་ཡི་ཚེ་ན་རྙེད་སོང་ན་རིགས་པའི་དཔྱད་བཟོད་དུ་གྲུབ་འགྲོ་གི་རེད། དེ་མ་རྙེད་པ་ཡིན་སོང་ན་དཔྱད་མི་བཟོད་པར་ཟེར་གི་རེད། བྱས་ན་དེ་ཡིན་དུས་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་ག་རེ་ད། འོ་དུ་ཟེར་རང་ཉིད་ལ་དཔྱོད་པའི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་ག་རེ་ཟེར་སོང་མ་རྙེད་པ་དེ། སྟོང་ཉིད་མ་ཡིན་པར་ཐལ། དོན་དམ་བདེན་པ་མ་ཡིན་པར་ཐལ། གནས་ལུགས་མ་ཡིན་པར་ཐལ། ཡིན་པར་ཐལ། མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་སྟོང་ཐུན་ལས་ཟེར། བུམ་པ་སོགས་དོན་དམ་དཔྱོད་བྱེད་ཀྱི་ཚད་མས་བཙལ་ནས་མ་རྙེད་པ་དེ། བུམ་པ་སོགས་དོན་དམ་པར་མེད་པའི་དོན་དུ་སོང་བ་ཡིན་གྱི། བུམ་པ་སོགས་མེད་པར་དོན་དུ་སོང་བ་ག་ལ་ཡིན། དེ་ལྟར་བཙལ་བ་ན་གང་དུ་ཡང་མ་གྲུབ་པ་རྙེད་པ་དེ་ལ་ནི། བུམ་པའི་གི་གནས་ལུགས་རྙེད་པ་དང་རང་བཞིན་རྙེད་པ་དང་དོན་དམ་བདེན་པ་ཞེས་བྱ་སྟེ། ཞེས་གསུངས་པའི་ཕྱིར། ད་ད་གིན་ང་ཚོ་དཔྱད་བཟོད་ཚད་མས་ཁེགས་པའི་གསུང་ཡ་དེ་དང་། ཨ་ནི་ད་གིན་ལེགས་བཤད་སྙིང་པོ་དང་། ཨ་ནི་རྩ་ཤེ་ཊཱིཀ་ཆེན་ཚང་མ་དང་འགལ་འགྲོ་མཁན་འདྲ་ཞིག་འདུག་བ། དེ་སྟོང་ཐུན་ཁོ་རང་དང་ཡང་ནང་འགལ། སྟོང་ཐུན་ཁོ་རང་གིས་ཡང་གང་ཞིག་འགལ་འགྲོ་མཁན་འདྲ་ཅིག་ཡོད་རེད། བྱས་ན་བཏགས་དོན་བཙལ་ཡོད་ཟེར་ནས་མ་རྙེད་པ་རྟོགས་འགྲོ་དུས། ཨ་ནི་གནས་ལུགས་རྟོགས་པ་ཡིན་ན་བཏགས་དོན་བཙལ་ཡོད་ཟེར་ནས་རྙེད་པ་འཛིན་པའི་འཛིན་པ་བདེན་འཛིན་བཞག་དགོས་ཀྱི་རེད། དེ་བཞག་སོང་ན་དེ་ཉན་ན་བཞག་ན་བདེན་འཛིན་ཡིན་ན་དེ་དེ་འདྲ་གི་འཛིན་སྟངས་ཀྱི་ཡུལ་དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་ཡིན་པར་ཐལ། བདེན་འཛིན་ཡིན་པའི་ཕྱིར་ན་དེ་རེད། བཏགས་དོན་བཙལ་ཡོད་ཟེར་ནས་རྙེད་པ་འཛིན་པའི་འཛིན་པ་དེ་ལ་འཛིན་ཚུལ་དེ་ལ་ཀུན་བརྟགས་ཀྱི་འཛིན་ཚུལ་ཡིན་པས་མ་ཁྱབ་པར་ཐལ། ཁྱབ་པ་ན་དེ་གི་རྩ་ཤེ་ཊཱིཀ་ཆེན་ལས། རྩ་ཤེ་ཊཱིཀ་ཆེན་ནང་ག་ལ་སོང་། ཆོས་དང་ལྷན་ཅིག་པའི་རིགས་པའི་གི་ག་ཟེར། རིགས་པའི་གི་རྙེད་པར་འཛིན་པའི་འཛིན་པ་དེ་ལ་གྲུབ་མཐས་བཞག་པའི་ཁོ་ན་ཡོད་པར་འཛིན་བཟུང་བ་ཡིན་གྱི་ས་འདུག་གྲུབ་མཐས་བཞག་པའི་ཁོ་ན་ཡིན་པས། དེ་དེ་ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀྱི་དེ་འཛིན་སྟངས་ཡུལ་དུ་བྱེད་ཀྱི་མ་རེད། འོ་ན་ག་རེ་འཛིན་གྱི་རེད་ཟེར་ན་རང་གི་ངོ་བོ་ཡོད་པར་བཟུང་གི་རེད་མ་གཏོགས། ད་དུང་ཅི་ག་ཟེར། རིགས་པའི་དཔྱད་བཟོད་དུ་གྲུབ་པ་ཟེར་ན་ཡང་མི་འདུག་བཏགས་དོན་བཙལ་ཟེར་ནས་རྙེད་པ་འཛིན་གྱི་མ་རེད། དེ་འཛིན་པ་དེ་ལ་གྲུབ་མཐས་བཞག་པ་ཁོ་ན་ཡིན་དགོས་རེད། བྱས་ན་དེ་ཡིན་ན་ཀུན་བརྟགས་ཡིན་པས་ཁྱབ་རོ། ཁྱབ་ན་བྱས་ན་དེ་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ལ་མེད་པར་ཐལ། མེད་ན་དེ་བདེན་འཛིན་མ་ཡིན་པར་ཐལ། འོ་འདིར། བདེན་འཛིན་ཡིན་ན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་དགོས་པ་སྟོང་ཐུན་ཁོ་རང་ད་གིན་ལུང་དྲངས་ཡིན་པ། འོ་དེ་འདྲ་བྱས་ནས་ཕར་ཚུར་དོགས་གཅོད་རྒྱས་པ་བྱེད་ཀྱི་ཡོད་ན། འོ་དེ་འདྲ་ད་སྟོང་ཐུན་འདི་བྱས་ན་ཤོག་གྲངས་140། ད་དཔེ་ཆ་འདྲ་མི་འདྲ་ད་ཁོ་དེ་ ཤོག་གྲངས་ལབ་མི་ལབ་ཅིག་གང་མི་འདུག་སོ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 ་བཙལ་དགོས་རེད་ད། འོ་འདི་འདྲ་གི་དོགས་གཅོད་གནང་རྒྱུ་བྱས། ད་རང་ལུགས་ཀྱི་མཚན་ཉིད་བཞག་འོང་ནི་ག་རེ་བཞག་སོང་ད། ཡང་རྩ་ཤེ་ཊིཀ་ཆེན་སོགས་སུ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གསུངས་པ། རང་ཉིད་དོན་དམ་བདེན་པ་གི་དཔྱོད་བྱེད་དང་ཀུན་རྫོབ་བདེན་པ་ལ་ཡང་ཐ་སྙད་དཔྱོད་བྱེད་ཅེས་སྦྱར་ནས་སྔ་མ་བཞིན་དུ་འཇུག་གསུངས་པ་ལ། ད་གི་རྩ་ཤེ་ཊིཀ་ཆེན་ནང་ལ་དེ་འདྲ་ལབ་གི་མི་འདུག་ཨ། རྩ་ཤེ་ཊིཀ་ཆེན་ནང་ལ་བྱས་ན་གཞི་གྲུབ་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པས་ཁྱབ་གི་མ་རེད། གཞི་གྲུབ་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རྙེད་དོན་ཡིན་པས་ཁྱབ་གི་མ་རེད། མ་ཁྱབ་ན་ནི་དེ་མཚན་ཉིད་བཞག་སྟངས་དེ་རྩ་ཤེ་ཊིཀ་ཆེན་སོ་སོ་སོ་ནས་ག་འདྲ་ལབ་གི་ཡོད་རེད། ད་ལྟ་དགོངས་པ་རབ་གསལ་ནང་ལབ་ན་ཏག་ཏག་འགྲིག་སོང་། འཇུག་པའི་ཊིཀ་ཆེན། འཇུག་ཊིཀ་ལབ་གི་ཡོད་ན་དགོངས་པ་རབ་གསལ་ད་ག་རང་རེད། བྱས་ན་དགོངས་པ་རབ་གསལ་ནང་ལོགས་ལ་ཡ། འབྲས་བུའི་ས་ཡི་ཁ་ཐོག་ལ་ད་ག་རང་བཞག་ཡོད་རེད། དེ་ད་གིན་ལབ་པ་ནང་བཞིན་བྱས་ན། ཡང་དག་མཐོང་བའི་གང་དེ་དེ་ཉིད་ཟེར་ཡ་དེ་སངས་རྒྱས་མཁྱེན་བརྩེས་མ་བསྡུས་པའི་དབང་དུ་བྱས་པ་རེད། སྤྱིར་བཏང་གི་དབང་དུ་བྱས་པ་རེད། ད་སངས་རྒྱས་མཁྱེན་བརྩེས་བསྡུས་པ་ཡིན་ན། དེ་ལ་མཚན་ཉིད་སྣོན་པ་ག་རེ་རྒྱག་དགོས་རེད་ཟེར་ན། དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གསུངས་པ་ལབ་དགོས་རེད། དེ་ལབ་པ་རེད།